སྲིད་འཛིན་འོས་བསྡུའི་སྐབས་སུ་ཌོ་ནལ་ཁྲམ་གྱིས་ཡིག་ཆ་མེད་པའི་ཕྱི་མི་གནས་སྤོ་བ་ཚོ་བཀག་ཉར་དང་ཕྱིར་འབུད་གཏང་རྒྱུ་སོགས་ས་མཚམས་ལ་དམ་དྲག་ནན་མོ་བྱ་རྒྱུའི་ཁས་ལེན་བྱས་ཡོད་པ་རེད། We're going to end up with the largest ང་ཚོ་ཨ་མི་རི་ཀའི་ལོ་རྒྱུས་ཐོག་ལ་ཁྲིམས་འགལ་གྱི་ཕྱི་མི་གནས་སྤོ་བ་ཚོ་ཕྱིར་འབུད་བཏང་བ་གཞི་རྒྱ་ཆེ་ཤོས་དེ་མཐོང་ཐུབ་ཀྱི་རེད། ང་ཚོ་ལ་གདམ་ག་གཞན་པ་ཡོད་མ་རེད། རྒྱུ་མཚན་ནི་རྒྱལ་ཁབ་སུ་གང་རུང་ཞིག་གིས་གནས་སྟངས་ཐབས་སྐྱོ་པོ་དེ་འདྲ་ལ་བཟོད་བསྲན་བྱེད་ཐུབ་ཀྱི་མ་རེད། Not sustainable by any country. ཁྲམ་གྱིས་ཡིག་ཆ་མེད་པའི་གནས་སྤོ་བ་ཚོ་བཀག་སྐྱིལ་བྱས་ཐོག་ཨ་མི་རི་ཁའི་ནང་དུ་གནས་སྤོ་ཡར་ཞུ་བྱེད་རིང་ལ་ཕྱི་མི་གནས་སྤོ་བ་ཚོ་མེག་སི་ཁོ་ནང་དུ་བསྡད་དགོས་པའི་སྲིད་ཇུས་དེ་སླར་གསོ་བྱེད་སྲིད་པ་རེད་འདུག་དེ་བཞིན་ཁྲམ་གྱིས་མིང་འདོན་བྱས་པའི་ས་མཚམས་དཔོན་པོ་ཐོམ་ཧོ་མན་གྱིས་དམ་དྲག་གི་སྲིད་ཇུས་དེ་ནི་གཙོ་བོ་སྤྱི་པའི་བདེ་འཇགས་དང་རྒྱལ་ཁབ་བདེ་འཇགས་ལ་བསམ་གཞིག་བྱས་པ་ཞིག་ཡིན་ཞེས་བརྗོད་འདུག་The heels of the biggest ང་ཚོའི་རྒྱལ་ཁབ་ལ་ལོ་རྒྱུས་ཐོག་ལ་བྱུང་མྱོང་མེད་པའི་ཕྱི་མི་གནས་སྤོ་བའི་ཉམས་ཉེན་ཆེན་པོ་ཞིག་འབྱུང་གི་ཡོད་རེད། ད་ངེས་པར་དུ་གནས་སྤོ་བ་ཕོན་ཆེ་ཕྱིར་འབུད་གཏང་དགོས་ཀྱི་རེད། Deportation operation. ཆེད་མཁས་པ་འགའ་ཤས་ཤིག་གིས་ཕྱི་མི་གནས་སྤོ་བ་ཚོས་ནག་ཉེས་ཐེར་འདོན་གོང་ཞུ་བྱེད་འདོད་མེད་པའི་རྐྱེན་གྱིས་དེ་ལྟར་བྱས་ཚེ་སྤྱི་པའི་བདེ་འཇགས་ལ་ཤུགས་རྐྱེན་ངན་པ་ཐེབས་སྲིད་པ་རེད་ཅེས་བརྗོད་འདུག U.S. born person to report crimes to the police. ཨ་རིའི་ས་ཐོག་ལ་སྐྱེས་པའི་མི་ཚོ་དང་བསྡུར་ན་ཕྱི་མི་གནས་སྤོ་བ་ཚོས་ཉེན་རྟོག་པ་ལ་ནག་ཉེས་ཐེར་འདོན་བྱེད་འདོད་ཡོད་རེད་དེ། ཞིབ་འཇུག་གྲུབ་དོན་ལྟར་ན་ས་ཁུལ་ཞིག་ལ་ཁྱད་པར་མེད་པར་གཅིག་མཚུངས་སྒོ་ནས་སྲིད་ཇུས་ལག་བསྟར་བྱེད་ཤུགས་ཆེ་རུ་འགྲོ་དུས། གནས་སྤོ་བ་ཚོས་ནག་ཉེས་ཐེར་འདོན་བྱེད་པའི་ཚད་དེ་ཉུང་དུ་འགྲོ་དགོས་པ་གསལ་པོ་རེད། Among immigrants. གལ་ཏེ་ཕྱི་མི་གནས་སྤོ་བ་ཚོས་ནག་ཉེས་བསགས་མེད་པ་ཡིན་ན་ཉེས་གཞིའི་ཚོགས་འདུ་ཚོགས་ཐེངས་ལ་གློད་གྲོལ་གཏོང་སྲིད་པ་རེད་དེ། རིང་མིན་ཁྲམ་གྱི་གཞུང་འཛིན་སྐབས་ལ་གནས་སྟངས་དེ་ལ་འགྱུར་བ་ཕྱིན་ནས་ཁོ་ཚོས་བཀག་སྐྱིལ་བྱེད་སྲིད་པ་རེད་འདུག If I were གལ་སྲིད་ང་རང་ཁྲིམས་མཐུན་གྱིས་ཨ་མི་རི་ཁ་ལ་གཏན་སྡོད་བྱེད་ཆོག་མཁན་ཞིག་ཡིན་ན་ངས་ག་དུས་ཡིན་ན་ཡང་གཏན་སྡོད་ཡིག་ཆ་དེ་ལུས་ལ་འཁྱེར་འགྲོ་ས་རེད། Now. ཁྲམ་གྱི་གཞུང་འཛིན་དཔོན་རིགས་ཚོས་བྱེད་ཐབས་དེ་ཚོ་ནི་ཉེས་ཅན་འགོག་ཐབས་ཆེད་དུ་ཡིན་པ་བརྗོད་ཀྱི་ཡོད་ཀྱང་ཆེད་མཁས་པ་ཚོས་བྱེད་སྟངས་དེས་ཉེས་ཅན་ལྗིད་མོ་དེ་དག་འགོག་ཐུབ་མི་སྲིད་པ་རེད་ཅེས་བརྗོད་འདུག Administration came in last time. They གནས་སྤོ་བ་ཕོན་ཆེ་ཕྱིར་འབུད་བཏང་ན་ཉེས་ཅན་ཉུང་དུ་བཏང་རེད་ཟེར་གྱི་ཡོད་རེད་དེ། ཁྲམ་གྱི་ལས་དུས་དང་པོའི་སྐབས་ལ་ཉེས་ཅན་ལྗིད་མོ་བསགས་མཁན་ལ་དམིགས་འབེན་བྱས་ནས་དམ་དྲག་བྱས་རེད་དེ། དོན་དམ་ལ་ཉེས་ཅན་མ་ཡིན་པའི་མི་འཛིན་བཟུང་བྱས་པའི་གྲངས་འབོར་དེ་ལྡབ་གཅིག་མང་དུ་ཕྱིན་པ་རེད། Arrests of non-criminals. དེ་བཞིན་བྷི་ཨར་གྱིས་སྐབས་དེར་ས་མཚམས་བརྒལ་རྩིས་ཡོད་པའི་ཉེས་ཅན་གྱི་གྲངས་འབོར་དེ་ཡང་ལྡབ་གཉིས་སྤར་ཡོད་པ་བརྗོད་འདུག་ཡིན་ནའི་ཁྲམ་གྱིས་ཁོང་རང་ཉིད་རིང་མིན་སྤྱི་ཟླ་དང་པོ་ཡི་ཚེས་20ཉིན་ནས་བཟུང་སྟེ་ཕྱི་མི་གནས་སྤོ་བའི་གནད་དོན་དེ་ཐག་གཅོད་ཡོང་ཐབས་ཆེད་དུ་བྱེད་ཐབས་ལག་བསྟར་བྱ་རྒྱུ་ཡིན་ཞེས་བརྗོད་འདུག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཨ་ལི་ན་བྷ་རུ་སི་གིས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།